རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་ཀྱི་བུད་མེད་ལྷན་ཚོགས་ཁག་མཉམ་འབྲེལ་ཐོག་ནས། ད་རིང་མཱི་སུར་གྲོང་ཁྱེར་གྱི་ནང་ལོགས་ལ་ཡ་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་བྱས། བོད་ཀྱི་བུད་མེད་རང་དབང་སྒེར་ལངས་ཐེངས་65་པ་དེ་སྲུང་བརྩི་ཞུས་གནང་སོང་། देश हमारा है। ད་རིང་ཕྱི་ཟླ་3་པའི་ཚེས་10་ཉིན་བོད་ནང་རྒྱ་མིའི་བཙན་འཛུལ་དྲག་གནོན་ལ། ཆོལ་གསུམ་བོད་ཀྱི་བུད་མེད་རྣམས་ཀྱིས་མ་གྲོས་བསམ་པ་གཅིག་མཐུན་ཐོག་ནས་ཞི་བའི་གྱེན་ལངས་ཀྱི་ལས་འགུལ་སྤེལ་ཏེ། མི་ལོ་65་འཁོར་བའི་རྗེས་དྲན་དང་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་སོགས་ལ་དམིགས་ཏེ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར། དེ་བཞིན་ཀོ་ལི་གྷལ་དང་མོན་གྷོ་བཅས་ལྷོ་ཕྱོགས་ཁུལ་གྱི་བོད་ཀྱི་བུད་མེད་ལྷན་ཚོགས་ཁག་བཞིའི་ཐུན་མོང་གི་གོ་སྒྲིག་འོག་ལྷན་ཚོགས་ཁག་བཞིའི་ཚོགས་མི་དང་དེ་བཞིན་མཱི་སུར་བཅའ་བཞུགས་བོད་མི་དང་། གཞན་ཡང་བོད་མི་དང་བླངས་པ་ཁག་ཅིག་བཅས། ཁྱོན་བོད་མི་མི་གྲངས་300་ཡས་མས་ཤིག་གིས་མཱི་སུར་གྲོང་ཁྱེར་ནང་ཡོད་པའི་ནན་ཏི་འོ་མ་སོགས་ཚོང་ལས་ཁང་ནས་དབུ་འཛུགས་ཀྱིས་མཱི་སུར་རྫོང་དཔོན་ལས་ཁུངས་གསར་པའི་བར་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་གནང་ཡོད་པ་རེད། ཉེ་ལམ་ད་ལྟ་ཁམས་སྡེ་དགེ་ནང་ལོགས་ལ་ཨ་ནི་ཆུ་མཛོད་གསར་པ་རྒྱག་ཡག་གི་དེ་འདྲའི་གི་ཨ་ནི་རྒྱ་མི་གིས་བཙན་བཀའ་བཏང་ནས་ཨ་ནི་གྲོང་སྡེ་ཁག་གཉིས་དང་ད་ག་ནང་བཞིན་གྱི་དགོན་པ་ཁག་དྲུག་ཕར་གནས་སྤོ་བྱེད་དགོས་ཡ་བཅུག་ཡ་གི་དེ་འདྲའི་གནས་སྟངས་1959་ཡིད་ལ་སླེབས་ཡ་དེ་འདྲའི་གི་གནས་སྟངས་བཙན་དབང་ཐོག་ནས་དེ་འདྲའི་གི་གནས་སྟངས་འདི་ལ་ང་ཚོ་གི་ཨ་ནི་མཚམས་འཇོག་བྱེད་དགོས་པའི་གི་ངོ་རྒོལ་དང་ད་ག་ནང་བཞིན་གྱི་སློབ་གྲྭ་ཕྲུ་གུ་མང་པོ་ཅིག་སོ་སོ་རང་ཕ་མ་ནས་ཕར་ཁ་བྲལ་བཏང་བྱས་ཨ་ནི་འདི་Colonial Boarding School ལ་ཕར་བཅུག་བྱས་དེ་འདྲའི་གི་ཨ་ནི་ཡིད་སྐྱོ་བའི་གནས་ཚུལ། ཡང་འདི་ལོ་བུད་མེད་རང་དབང་སྒེར་ལངས་དང་བསྟུན་ནས་མོན་གྷོ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་ལྷན་ཚོགས་དེའི་ཚོགས་མིས་གཙོས་པའི་མི་གྲངས་22་སྐོར་ཞིག་གིས་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནས་དབུ་འཛུགས་ཀྱིས་ལྷོ་ཕྱོགས་མཱི་སུར་གྲོང་ཁྱེར་བར་རྒྱང་ཚད་སྤྱི་ལེ་150་ཡས་མས་ཤིག་གི་བར་ཐག་ལ། བདུན་ཕྲག་གཅིག་གི་རིང་བོད་དོན་ཆེད་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་བཞིན་པ་དེ་ཉིད། ད་རིང་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཀྱི་ཉིན་མོར་མཇུག་སྒྲིལ་གནང་ཡོད་པ་རེད་ལ། མོན་གྷོ་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཆོས་ཉིད་སྒྲོལ་མ་ལགས་ཀྱིས་ལས་འགུལ་དེ་ག་འདྲ་བྱུང་ཡོད་མེད་སྐོར། འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན་ལ། ལགས་ད་ད་ལྟའི་གི་དུས་ཚོད་སྤྱི་ཟླ་3་པ་ཡིན་དུས་ཙམ་ལ་ཉི་མ་ཚ་བོ་བྱས་ཨ་ནི་འདི་མཉམ་དུ་ལ་ཨ་ནི་ང་ཚོ་གི་ད་ལྟ་ད་གོམ་པ་འདི་ཀི་ལོ་མི་ཊར་145་ཅིག་ཙམ་ཅིག་ང་ཚོ་གི་གོམ་པ་སྤོས་དགོས་ཡོད་དུས་ཙམ་ལ་ཏིས་ཏིས་མ་འདྲ་བོ་ཅིག་ཆུར་ཁང་འདྲ་བོ་ཅིག་ཐོན་སོང་ར། ཡིན་ནའི་འདི་ཚོ་སྐུ་ངལ་མ་འཛེམས་པའི་ཐོག་ནས་ཨ་ནི་ང་ཚོ་གི་ད་ལྟ་ལས་འགུལ་སྤེལ་གནང་མཁན་གྱི་གོམ་བགྲོད་འགྲོ་མཁན་ཚང་མ་གི་སེམས་ཤུགས་ཆེ་བྱས་སེམས་པ་རྣམ་དག་བྱས་ནས་ཨ་ནི་གོམ་པ་འདི་ཞོགས་ཀས་སྔ་པོ་མཚམས་ལ་ཆུ་ཚོད་3་དང་ཕྱེད་ཀ་མཚམས་ལ་ཆུ་ཚོད་4་པ་ནས་བྱས་ནས་ཨ་ནི་ང་ཚོ་གི་འགོ་བཙུགས་ནས་བྱས་ནས་ད་ལྟའི་གི་སོ་སོ་གི་ལས་འགུལ་རྣམ་གཞག་ད་ལྟ་གོམ་བགྲོད་སྒྲིག་བཞག་རྒྱུ་འདི་ང་ཚོ་དམིགས་ཡུལ་གྱི་ལྟར་ལ་བེད་ཧང་སང་ཡག་པོ་ཅིག་འགྲོ་སོང་ལ་འདི་ཅིག་ཞུ་ཡ་ཡིན། གཞི་རྩའི་ལོ་ལྟར་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཀྱི་ཉིན་མོ་དེ་རྒྱ་གར་ལྷོ་ཕྱོགས་མོན་གྷོ་མ་གཏོགས་གཞན་ས་གནས་ཁག་གསུམ་པོ་དེ་དག་མཱི་སུར་གྲོང་ཁྱེར་ནང་ལྷན་འཛོམས་ཀྱིས་ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་བའི་སྒོ་ནས་དུས་དྲན་དེ་སྲུང་བརྩི་ཞུས་གནང་གི་ཡོད་ཀྱང་ད་ལོ་མོན་གྷོ་འདོད་རྒུ་གླིང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་མི་རྣམས་ནས་བོད་དོན་ཆེད་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་བ་ལ་བརྟེན་ནས་ས་གནས་ཁག་བཞི་མཉམ་འབྲེལ་གྱིས་མཱི་སུར་གྲོང་ཁྱེར་ནང་ལས་འགུལ་སྤེལ་གནང་བ་ཞིག་ཡིན་པ་རེད། རྒྱ་གར་ལྷོ་ཕྱོགས་མཱི་སུར་གྲོང་ཁྱེར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།